ཕྱི་ལོ་2026 ཟླ་བ་3 པའི་ཚེས་12 ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་14 པའི་ཚོགས་འདུ་ཐེངས་བཞི་པའི་ཐོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཞིག་གཏན་འབེབས་བྱས་འདུག་དེ་ནི་རྒྱ་ནག་གི་ལོ་རྒྱུས་ནང་རྒྱལ་ཡོངས་སུ་ལག་བསྟར་བྱེད་རྒྱུའི་མི་རིགས་བསྲེས་ལྷད་དང་བོད་དང་ཡུ་གུར་མི་རིགས་རྣམས་རྒྱ་སྒྱུར་གྱི་ལས་གཞི་དངོས་སུ་ལག་བསྟར་གྱི་གཞི་རྩར་གྱུར་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་རིག་པ་བ་Frank Lapidot ལགས་ནི་བོད་དང་རྒྱ་ནག་ཐའེ་ཝན་བཅས་ཀྱི་ནང་ལོ་མང་ཕྱག་ལས་གནང་མྱོང་མཁན་ཞིག་ཡིན་པ་རེད། ད་ལྟ་བོད་མི་རིགས་ཀྱི་ཐོག་ལ་བཙན་ཤེད་དང་འཆར་གཞི་ལྡན་པའི་སྒོ་ནས་མི་རིགས་རྒྱ་སྒྱུར་བྱེད་བཞིན་པ་དེས་ཞི་ཅིན་ཕིང་གི་བསམ་འདུན་དང་དམིགས་ཡུལ་བཅངས་པ་ལས་ལྡོག་སྟེ་ཤུགས་རྐྱེན་ཞིག་ཐེབས་ཀྱི་རེད། མི་རིགས་རྒྱ་སྒྱུར་གྱི་ལས་འགུལ་དེས་རྒྱ་ནག་ནང་དུ་སྤྱི་ཚོགས་རིང་ལུགས་ཀྱི་དབང་ཤུགས་ཉམས་རྒུད་དུ་འགྲོ་བཞིན་པ་དེ་ད་དུང་ཇེ་སྡུག་ཏུ་གཏོང་གི་རེད། Brahmachandani ལགས་ནི་རྒྱ་ནག་ཐེ་བའི་རྒྱལ་སྤྱིའི་གནད་དོན་ཐོག་ལ་འཐབ་ཇུས་ཀྱི་ཉམས་ཞིབ་པ་གྲགས་ཅན་པ་ཞིག་ཡིན་པ་རེད། ཁྲིམས་འདི་དེ་སྔའི་མི་རིགས་ས་ཁོངས་རང་སྐྱོང་གི་སྒྲོམ་གཞི་ཡོད་པ་དེ་ནས་བཙན་ཤེད་ཀྱིས་མི་རིགས་རྒྱ་སྒྱུར་གྱི་སྲིད་ཇུས་ཤིག་གི་ཐོག་ལ་གཞི་རིམ་གྱི་འཕོ་འགྱུར་བཏང་པ་ཞིག་མཚོན་གྱི་ཡོད་པ་དང་། 2026 གི་ཁྲིམས་འདི་ཡིས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་རྒྱ་ཧན་མི་རིགས་སྤོ་བཤུད་བྱེད་རྒྱུ་དང་། གྲངས་ཉུང་མི་རིགས་རྣམས་ངལ་རྩོལ་ལས་རིམ་གྱི་ཆེད་རྒྱ་མི་རིགས་ཀྱི་ཁོངས་སུ་ཐིམ་པར་བྱེད་པའི་ཁྲིམས་ལུགས་ཀྱི་སྒྲོམ་གཞི་ཞིག་ཏུ་བསྐྲུན་པ་རེད། ཁྲིམས་ཡིག་དེའི་ནང་སློབ་གྲྭ་ཁག་ཏུ་སྔོན་འགྲོ་རིམ་པ་ནས་རྒྱ་སྐད་གཙོ་བོར་བྱས་ཏེ་སློབ་ཁྲིད་བྱེད་དགོས་པ་དང་། མི་རིགས་ཕན་ཚུན་དབར་ཆང་ས་བརྒྱབ་པའི་སྐབས་ཕ་མ་དང་ཚོགས་པ་ཁག་གིས་བཀག་འགོག་བྱེད་མི་ཆོག་པ་སོགས་འཁོད་ཡོད་པ་མ་ཟད། རྒྱ་ནག་གི་བྱ་སྤྱོད་ནས་མི་རིགས་དབར་དུམ་བུར་གཏོང་བའི་བྱ་སྤྱོད་སྤེལ་མཁན་ཚོགས་པ་དང་མི་སྒེར་པ་ཚོས་ཁྲིམས་ཀྱི་ཐོག་ནས་འགན་འཁུར་བྱ་དགོས་པ་ཞིག་བྱ་རྒྱུ་ཞེས་འཁོད་ཡོད་པ་རེད། བསྟན་འཛིན་དགྲ་ལྷ་ལགས་ནི་དྲ་རྒྱའི་བདེ་འཇགས་དང་མིས་བཟོས་རིག་ནུས་ཀྱི་གནས་བབ་ཐོག་ཉམས་ཞིབ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཞིག་ཡིན་པ་རེད། བོད་ནང་ལོགས་ཀྱི་ད་ཅིག་གཏན་སྡོད་གཏན་འཇགས་སློབ་གྲྭ་ཁག་ལ་ཡིན་པའི་ནས་རེད། ད་ཅིག་རྒྱ་ཡིག་གི་སྐད་ཡིག་དེ་ངོ་བོ་གཙོ་བོ་ཅིག་བརྩིས་པ་ཡིན་པ་ཡིན་ན་ཨ་ནི་བོད་སྐད་དེ་རིམ་པས་ཨ་ནི་ཅིག་མར་ཉམས་འགྲོ་བྱས་ཨ་ནི་ཅིག་འབྱུང་འགྱུར་གྱི་མི་རབས་གསར་པའི་ནང་ལོགས་ལ་ཨ་ནི་ཅིག་ཆོས་དང་རིག་གཞུང་དང་སྐད་ཡིག་དང་གོམས་སྲོལ་དེ་གའི་ཚང་མ་ཅིག་གོང་ལ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་མར་ཐིམ་འགྲོ་བྱས་ཨ་ནི་རང་བཞིན་གྱི་རྒྱ་མིའི་སྐད་ཡིག་སྒང་ལ་ཨ་ནི་ཅིག་ཤུགས་མང་རུ་བརྒྱབ་པས་ད་རྒྱ་ནག་གི་ཨ་ནི་ཅིག་རིག་གཞུང་དང་འབྲེལ་བའི་ཐོག་ལ་ཨ་ནི་ཅིག་མང་ང་དོ་ཁུར་བྱེད་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ར། འདི་ཁྱོན་ཡོངས་ནས་ང་ཚོས་ཀྱི་ཨ་ནི་ཅིག་ཉེན་ཁ་ཅིག་དང་བློ་འཚབ་སྐྱེ་དགོས་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་ཞུ་ཡིན། ད་ལྟ་རྒྱ་ནག་གི་དབང་འཛིན་འོག་མི་རིགས་56 ཡོད་ལ། དེའི་ཁོངས་སུ་རྒྱ་ཧན་མི་རིགས་བརྒྱ་ཆ་90 ལྷག་དང་གྲངས་ཉུང་མི་རིགས་55 ཡོད་པ་རེད།